བྱུང་ན་ད་སྐུ་ལས་རེད་འདུག་ད། ཁོང་ཚོ། ང་ཚོ་གཉིས་བཞི་དེ། ཡག་པོ་ཤ་དེ། ད་ཁྱེད་རང་ཅིག་གི་འགྲིག་ཆ། ཨོ་རྒན་རྡོ་རྗེ་ལགས་ད་དེ་རིང་ག་གནང་གི་ཡོད། དེ་རིང་ཁ་སང་ང་ཚོ་མེ་ཏོག་མང་པོ་ཞིག་ཉོས་རེད། ད་ཁམས་ཚན་གྱི་འདུ་ཁང་སྒོ་ནང་བཞག་ཡ་རེད། མེ་ཏོག་དེ་ཚོ་ཉོས། དེ་རིང་ང་ཚོ་འདི་ང་གཉིས་འདི་ནས་པ་ས་བོན་རྒྱག་ཡིན་ད་ད། ས་བོན་རྒྱག་ཡ་ལ་ཁོང་ཚོ་གི་ལུད་ཉོས་པ་དེ་གཅིག་བྱས། དེ་ནས་ཡིན་ན་དེ་རུ་ལུད་གཞན་དག་དེ་འདུག་ཨ་ནི་ཡག་པོ་ཞིག་སྤྲད། སྤྲད་ཚར་འདུག་ད་ངས་སྤྲད་ག་བྱེད་ག་བྱེད། ཨ་བ་ཆེ་བ་ཉོས་རོ། ཨ་ནི་རྫ་བོ་ཆེ་བ་ཆེ་བ་ཉོས་ནས་འདི་ནང་བ་ལ་ད་ལྟ་ལོ་མ་བཏིང་ཡོད་རེད། ང་ཚོ་ས་བོན་རྒྱག་ཡ་དུས་ཚོད་དེ་ཡང་དགོང་དག་ད་ལྟའི་དུས་ཚོད་ཆུ་ཚོད་གཅིག་ཆགས་སོང་། ད་མཁས་དབང་རང་རེད་ཚང་མ་ཞིབ་འཇུག་མཐར་ཕྱིན་པ་བྱས་རྗེས་ཤེས་ནི་ལས་སླ་པོ་མི་འདུག་ད། རྒན་བྱམས་པ་བསྟན་པ་ལགས་མ་སུ་རི་ཁོང་གཉིས་རྒན་བྱམས་པ་བསྟན་པ་ལགས་ཡོད་བ། ཁོ་རང་གི་གནང་སྟངས་དེ་ནང་བཞིན་རེད་ད། ད་དངོས་གནས། འོ་འདི་ལོ་དགོང་དག་འདི་བྱས་ས་བོན་རྒྱབ་ཚར་དྲིན་ང་ལ་མཚན་ཉིད་བཞག་ནི་སང་ཉིན་མ་ཉི་མ་གསུམ་རྗེས་མ་སྟོན་ཞིག་གི་ཏག་ཏག་རེད་གནང་སྟངས་ཡིན། ཡག་ཤོས་ལྷོ་ཕྱོགས་ལ་ཡིན་ན་ཀོ་ཀོ་ནཊ་གི་རྩྭ་བྱེ་བ་སྐམ་པོ་ཞིག་འདུག་ཨ། དེ་བླུགས་པ་ཡིན་ན། ཨ་ནི་གཅིག་ལ་ཆུ་བརྒྱབ་ནས་ཆུ་ཞེ་དྲག་མ་རྒྱག་མ་ཐུབ་པས་ན་ཁོ་ཆུ་སིམ་ཡག་པོ་ཡོད་རེད། ད་ང་ཚོ་འདི་གང་འདི་བྱས་ན་འདི་ན་ས་འདི་ཐུབ། ང་ཁམས་ཆོས་ལ་ནང་ད་ཡིན། ཆོས་ཤོད་ད། ཆོས་ཤོད་སྐད་སང་སྐད་སང་། ཨོ་ཀེ། ད་ཤུ་ཀོ་སྟེ་གི། ཆོས་ཤོད། སྐད་སང་སྐད་སང་། རྒན་རྡོ་རྗེ་ལགས་མེ་ཏོག་འདི་མིང་ག་རེ། རྩི་ཤིང་ལོ་མ་འགྱུར་ལྡོག་ཅན། རྩི་ཤིང་ལོ་མ་འགྱུར་ལྡོག་ད་ཡ་རེད་ལ། ད་འདི་འདི་རེད། ཕྱི་རྒྱལ་གྱི་ཁྲི་སི་མཱས་ཀྱི་མེ་ཏོག་རེད་ཟེར་ཏེ། ང་ཚོ་བོད་ཡོད་བོད་པ་ཡིན་ན་ལོ་གསར་མེ་ཏོག་ལབ་ཤག་འདི་ནང་བཞིན་ཡེ་ཤུ་མེ། ད་མིང་ག་ལྟ་ན་འདི་ཟེར། དམིགས་བསལ་ཁྱད་ཆོས་འདི་ལོ་མ་ལྗང་གུ་འདུག་ཨ། ལོ་མ་འདི་ཚོན་མདོག་དམར་མོ་རོ་ཞིག་འདུག་ཨ། ཡང་ཕྱི་ཟླ་བདུན་པའི་ནང་དུ་ལ་ཡང་ཁོ་ལོ་མ་འདི་དཀར་པོ་ཆགས་ཡོད་འདུག་དེ་ནས་ཡང་སེར་པོ་ཆགས་ཡོད། དེ་ནས་སེར་པོ་ཆགས་ལོ་མ་ལ་འགྱུར་ལྡོག་ཞེ་དྲག་འདུག་དེ་ནས་སྔོན་པོ་ཆགས། ཡང་། ལི་ཝང་ཆགས། ཨ་ནི། ཨ་ནི། ཨ་ནི་དེ་དང་ཞོར། ཀིང་། ཁོ་ལོ་མ་དུམ་བུ་ཞིག་ང་ཚོ་ལ་ད་ག་རང་བྱེད་ཀྱི་འདུག་ར། ཁོ་ཆུ་མ་རག་ན་ཁོ་མ་ཤི་འགྲོ་གི་ར། ཆུ་བ་ཏིས་རང་ཡང་ཁོ་གཅིག་པུ་སྐབས་སུ། ངས་ལམ་འདི་ཁོང་ཁོ་ཏི་རུ་གཅིག་པ། ཁོ་ཤི་ན་ཁོ་གེ་སར། ཡུ་ཊུབ་པ། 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 ཨ་ཡོ། ཡུ་ཊུབ་པ་ག་རེ་ཡུ་ཊུབ་པ། ཨེ་ད་ཆེན་ཏེ། སུ་ག་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡིན་ན་དེ་ཡུ་ཊུབ་པ་ཞིག་སླེབས་སོང་ད། མཁར་གདོང་ཁམས་ཚན་ལ་ད་མེ་ཏོག་རྒྱག་ག་ཅིག་སླེབས་སོང་ད། མེ་ཏོག་རྒྱག་ག་ཅིག་མེ་ཏོག་བཏབ་ག་སླེབས་སོང་ད། ད་སྐྱིད་པོ་འདུག་ཅེས་དེ། ཡུ་ཊུབ་ནང་ལ་བླུགས་ཡོད་མ་རེད་ད། ད་ཡུ་ཊུབ་རེད་ད། ད་མེ་ཏོག་དེ་འདྲ་ཆགས་ཚར་འདུག་ད་མེ་ཏོག་དེ་ག་འདྲ་ཡག་པོ་བཟོས་འདུག་ར་ང་ཚོ། ངན་བློ་བཟང་ཐུབ་བསྟན་གྱི་དཀའ་ལས་བས་ཞེ་པོ་རྒྱག་ནས་བཟོས་འདུག་ངས་དཔེ་རེད་ད། བློ་བཟང་སྐལ་བཟང་རེད། བློ་བཟང་ཐུབ་བསྟན་རེད་ད། ཡུ་ཊུབ་ལ་དངོས་གནས་བླུག་གིན་པས། ཡུ་ཊུབ་བླུག་གིན་ད། འདི་མེ་ཏོག་ལྟ་ཡ་དེ་ཡུ་ཊུབ་ལ་བླུག་ཡིན་པས། བླུག་ཡིན་ད། ཨ་ལེ། ཞབས་འདེགས་ག་རེ་ཞུ་ཡ། ཞབས་འདེགས་ག་རེ་ཞུ་ནས་ཁྱེད་ཚོ་ཞབས་འདེགས་ཞུ་ནས། ཞབས་འདེགས་ག་རེ་ཞུ། ཞབས་ཞུ་ནས། ཞབས། སྐད་ཆ་སྙན་པོ་བཤད། ང་ཚོ་དེ་དེ་རིང་མེ་ཏོག་བཏབ་ཡས་ཡག་པོ་བྱེད་ཀྱིན། ཨ་ནི་ང་ཚོ་ད་དེ་ཧར་གདོང་ཁམས་ཚན་སེ་ར་བྱེས་ཧར་གདོང་ཁམས་ཚན་རེད་དེ། ངས་བསྟན་དགོས། བསྟན་དེ་ཡིན། ད་དེ་མེ་ཏོག་བཏབ་ས་ཅིག་སླེབས་སོང་ད། ད་ནས་ང་སྐྱིད་ད་ཟེར་ར་ཧར་གཏོང་། ཧར་གཏོང་ཧམ། ཧར་གཏོང་ཧམ། ད་དེ་རེད། ཅུང་ཞུ་འདུག་ད། ཡིན་ད་ལ་སྐད་ཆ་བཤད་རོགས་བྱེད། བཀྲ་ཤིས་བདེ་ལེགས། ཨ་ནི་ག་ས་རེད། མེ་ཏོག་མང་པོ་བཏབ་ས་འདུག་ཨ་ནི་དེ་ད་ད་ག་ཤེད་ད། དེ་མེ་ཏོག་ག་ཚོད་ཆགས་མེ་ཏོག་འདུག་གཅིག་གཉིས་གསུམ་བཞི་ལྔ། ལྔ་ཆགས་ས་འདུག Welcome back to my YouTube channel. This YouTube channel. དེ་རིང་ད་འབྲས་བུ་བཏང་སོང་ད་ག་ལ། ཨ་ནི་ཚོང་རྒྱག་བཏང་སོང་། ཚོང་རྒྱག་ལ་རྒྱལ་སྒོར་300་འདུག་འདི་ན་སོང་འདི། རྒན་བློ་བཟང་གི་ཡུ་ཊུབ་ལ་ཤེར་དང་སབ་སི་ཀ་རའིབ་མང་པོ་སྤྲད་རོགས་གནང་། ཨ་ནི་ཐུགས་རྗེ་ཆེ། Mister Gamer Khan today, this YouTuber is very good. Thank you. ཁམས་ཚན་ཁོ་གཉིས་ལ་ཅོག་མ་ཅོག་བྱས་ན། ང་ཁམས་ཚན་གྱི་སུ་ཕན་ན་དུ་བ་མེ་ཏོག་ཆུ་སྐྱ་སྐྱ་བྱས་པས་ན། ཡང་དགའ་བསུ་ཞུ་གི་གདའ། མ་རེད་པས། ཨ་རོགས་བུ་མོ་མ་འགྲོ་རེ་ཞིག་གོ། ད་མེ་ཏོག་ཡག་པོ་སྐྱེ་ས་རེད། སེམས་མེད་དུས་དང་ང་རང་ཡོང་གིན་ཡོད། ཁ་དྲོ་ཁ་དྲོ། ཆུ་སྐྱེས་ལོ་སེམས་གང་གི་སོ་ལ་ཡོང་ན་ཡང་། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ཡིན། རྒན་བློ་བཟང་का सब्सक्राइब कर दो, लाइक 5 मिलियन आने चाहिए, बेल आइकन को ऑल में दबा दो, शेयर कर दो दोस्त को। ཨ་རོགས་བུ་མོ་གོ་དང་མཉམ་དུ་འགྲོ།